ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ཡང་དེའི་མཉམ་དུ་ད་དེ་རིང་ད་ལྟ་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་17ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་འདི་ཡང་ག་ཟེར་འདི་ད་ད་ལྟ་རང་གི་ཁའོ་ད་ཉིན་རེ་དེར་ད་ཅིག་རྒྱལ་སྤྱིའི་ཆབ་སྲིད་ཀྱི་དེར་ད་འཕོ་འགྱུར་ཡིན་ན་རེད། ཡང་མེད་ན་ཉིན་རེ་ཁའོ་ད་ཅིག་རྒྱལ་སྤྱིའི་གསར་འགྱུར་གལ་ཆེ་བ་ཁ་ཤས་ཤིག་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེར་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་དེ་རིང་ད་ལྟ་ག་ཟེར་དེ་ཉིན་རེ་དེར་ད་ཅིག་རྒྱལ་སྤྱིའི་གསར་འགྱུར་གལ་ཆེ་བ་དང་པོ་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་ར་ད་དེ་རིང་ད་ལྟ་སྤྱི་ཟླ་8པའི་ཚེས་17ཉིན་སོགས་ལ་ཨ་ནི་རྒྱ་ནག་ནང་ལ་ཁའོ་ད་ཅིག་མཛད་སྒོ་འདྲ་བོ་ཅིག་ག་རེ་ཚོགས་ཤག་ལབ་ན། ད་དེ་ད་ལྟ་རྒྱ་ནག་གི་དེར་ད་སྲིད་འཛིན་ཟུར་པ་ད་ལྟ་ཅང་ཙེ་མིན་ཡོད་པ། ད་སྤྱིར་བཏང་ཅང་ཙེ་མིན་ད་ཤི་ཚར་རོ། ད་གང་ལྟར་ཁོ་རང་ཤི་ཚར་བ་ཡིན་ན་ཡང་གང་ལྟར་ཁོ་ཡི་དེར་ད་ཅིག་ལོ་100གི་དེར་ད་ཅིག་སྐྱེས་སྐར་གྱི་མཛད་སྒོ་རུ་དེ་རིང་ད་ལྟ་རྒྱ་ནག་ནང་ལ་གང་ལྟར་ཅིག་ཚོགས་ཆོག་འོ་ད་འདི་ད་ལྟ་མཛད་སྒོ་ཚོགས་པའི་ནང་ལ་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ངོས་ནས་ཁའོ་ད་ཅིག་གཏམ་བཤད་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་ཟེར་སྤྱིར་བཏང་རྒྱ་ནག་འདྲ་བོ་ལ་ཆ་མཚོན་པ་ན་གང་ལྟར་ད་ཅིག་རྦད་དེ་དཀའ་ངལ་ཅིག་སྒང་ལ་ཡ་རེད། ད་གང་ལྟར་ཕྱོགས་མང་པོ་ནས་གང་ལྟར་རྒྱ་ནག་ལ་རྦད་དེ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད། ད་རྦད་དེ་དུས་ཚོད་མ་དུས་ཚོད་ད་ལྟ་དུས་ཚོད་གཉན་འཕྲང་ཅན་ཅིག་སྒང་ལ་སླེབས་ཡ་རེད། ཟེར་ན་དེ་འདྲ་སླེབས་ཡོད་པ་ཡིན་ན་གང་ལྟར་ད་ལྟ་ཟེར་ལ་རྒྱ་ནག་རྦད་དེ་གཞུང་མང་གཉིས་ཆ་ལ་ཁ་ལོ་རྦད་དེ་ད་ཅིག་ཞུམ་པ་མེད་པའི་རྦད་དེ་སྙིང་སྟོབས་ཡིན་ན་རེད། ཡང་དེ་འདྲའི་གང་ལྟར་རྦད་ད་ཅིག་སྤོབས་པ་ཞིག་དགོས་ཀྱི་རེད། གང་ལྟར་ད་དེའི་གང་ལྟར་དཀའ་ངལ་ཚོ་སེལ་ཐུབ་པས། དེའི་དཀའ་ངལ་ལ་རྡོག་རྡོག་བཤད་ན་རྦད་དེ་དང་པོ་དེ་ལ་ད་རྒྱ་ནག་ནང་ལོགས་ཁའོ་ད་ཅིག་དཔལ་འབྱོར་ཡར་རྒྱས་དང་དེ་ཙམ་མ་ཡིན་པ་རྒྱ་ནག་གི་ག་སྤྱི་ཚོགས་བདེ་འཇགས་ཡོང་ཡ་སྒང་ལ་རྦད་དེ་ཞེ་པོ་ཅིག་རྦད་དེ་ད་ཅིག་ཤུགས་རྒྱག་གི་དགེ་བ་ནི་ཤུགས་རྒྱག་ཡ་ཚོ་སྒང་ལ་རྦད་དེ་ཞེ་པོ་རྦད་དེ་སྙིང་སྟོབས་དེ་ལ་འགལ་གྱི་ཡོད། དེ་འདྲའི་གང་ལྟར་ཁོ་གིས་རྦད་གཏམ་བཤད་བྱས། དེ་མཉམ་དུ་ད་ལྟ་ཁོ་ངོས་ནས་ཏིས་ད་གཏམ་བཤད་ལོགས་ཀ་ཡང་ཏིས་གང་གཏམ་བཤད་ཞེད་སྣང་ཚ་བོ་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་སྔོན་མ་ད་ལྟ་1989ལོ་ལ་ད་རྒྱ་ནག་ནང་ལ་དེར་ད་ཅིག་རྒྱ་ནག་ད་ཅིག་གི་སློབ་ཕྲུག་ཚོགས་པ་མང་པོ་ཞེ་པོ་ཅིག་ངོས་ནས་རྒྱ་ནག་དམར་ཤོག་གཞུང་ལ་ངོ་རྒོལ་ཞེ་པོ་ཅིག་བརྒྱབ་རོགས། གང་ལྟར་རྒྱ་ནག་ནང་ལ་གང་ལྟར་དམངས་གཙོ་དགོས་ཀྱི་ཡོད། དེ་འདྲའི་གང་ལྟར་ད་གནད་འགག་ཅིག་ལ་གཞིགས་བྱས་དེའི་སྐབས་སུ་ངོ་རྒོལ་ཞེ་པོ་བརྒྱབ་རོགས། ད་ཡིན་ན་དེའི་ངོ་རྒོལ་རྒྱག་མཁན་གྱི་སློབ་ཕྲུག་མང་ཆེ་བ་དེ་གང་ལྟར་ཁོང་ཚོ་གི་མཚན་ཅིག་ལ་ཚང་མ་རྦད་དེ་སྡེབ་གསོད་བཏང་བཞག་རོ་བ། ད་དེ་རྦད་དེ་ལོ་རྒྱུས་ནང་ལ་གང་ལྟར་སྐད་སྐད་དེ་འདྲའི་གང་ལྟར་ད་གནད་འགག་ཤར་འོ། དེར་སོང་ཙང་ད་དེ་རྦད་དེ་ད་སློབ་ཕྲུག་སྡེབ་གསོད་བཏང་ཡིན་ནའང་རེད། ཡང་མེད་ན་ད་དེའི་གང་ལྟར་ངོ་རྒོལ་བྱེད་མཁན་ཚང་མ་གང་ལྟར་ཁོང་ཚོ་གི་མཐའ་མ་རྦད་དེ་མེད་པ་བཟོ། ད་དེ་མེད་པ་བཟོ་དུས་རྦད་དེ་ཧང་སང་རྦད་དེ་ཡག་པོ་རེད། དེ་ཚོ་ལ་རྦད་དེ་གང་ལྟར་གཏད་ར་བཏང་རྦད་དེ་ཁ་ལོ། ད་དཔེར་ན་ཆ་བཞག་ན་དེའི་སྐབས་སུ་ད་སློབ་ཕྲུག་ཁོ་རང་ངོ་རྒོལ་བྱེད་མཁན་ལ་ཕར་ད་ཅིག་ཁ་གཏད་བཅག་མཁན་དང་ཡང་མེད་ན་གང་ལྟར་ཁོང་ཚོ་མེད་པ་བཟོ་ཡ་སྒང་ལ་འགན་ཡིན་ན་མིན་ན་འཁུར་མཁན་ཅིག་དེ་ད་ལྟ་དེ་ད་ལྟ་རྒྱ་ནག་གི་སྲིད་འཛིན་ཟུར་པ་ད་ལྟ་ད་ཤི་ཚར་ཆོག་ད་ཅང་ཙེ་མིན་དེ་རེད་དོ། དཔེར་ན་ཅང་ཙེ་མིན་ངོས་ནས་ཨ་ནི་དེ་སློབ་ཕྲུག་ངོ་རྒོལ་རྒྱག་མཁན་ལ་ཁ་གཏད་ཤུགས་ཆེ་བོ་བཏང་ཚེ་ད་མཐའ་མ་དེ་ལ་ཁོ་རྦད་དེ་དམར་ཤོག་ཚོགས་པ་ནང་ལ་ཞེ་པོ་ཅིག་རྦད་དེ་ཁ་ལོ་ད་དབང་ཆ་ཆེ་བོ་ཆགས། མཐའ་མ་དེ་ལ་གང་ལྟར་དམར་ཤོག་ཚོགས་པ་ཡི་རྦད་དེ་ད་དེ་ཆགས་རོ་རྦད་དེ་འགོ་ཁྲིད་མཐོ་ཤོས་ཨ་ནི་རྦད་དེ་རྒྱ་ནག་ཁྱོན་ཡོངས་ཁོ་རང་སྲིད་འཛིན་ཆགས། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་སྔོན་མ་གང་ལྟར་དེ་དཀའ་ངལ་སོགས་སྒང་ལ་ཨ་ནི་ཁོ་ཅང་ཙེ་མིན་འབྲེལ་བ་ཡོད་དང་ཐོག་ནས་དེ་རིང་གང་ལྟར་ད་ཞི་ཅིན་ཕིང་དེ་འདྲའི་གང་ལྟར་སྐད་ཆ་བཤད་བྱས་རྦད་དེ་དེ་ཚོ་མེད་པ་བཟོ་དུས་རྦད་དེ་དཔེ་ང་ཚོ་ཧང་སང་ཡག་པོ་རེད། ཨ་ནི་དེ་ཙམ་མ་ཡིན་པ་དེའི་སྐབས་སུ་རྦད་དེ་ད་ལྟ་རྒྱ་ནག་གི་འགོ་ཁྲིད་ཟུར་པ་དེ་འདྲ་ཅང་ཙེ་མིན་ངོས་ནས་ཞེ་པོ་ཅིག་བྱས་པ་རེད་ལབ་དེ་འདྲའི་གང་ལྟར་རྦད་དེ་གཏད་ར་བཟོ་ལ་ཞེ་པོ་ཅིག་གང་ལྟར་ཅིག་བཏང་བྱས། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་རིང་ད་ལྟ་ཡང་ཞི་ཅིན་ཕིང་གིས་དེ་འདྲ་དེའི་གང་ལྟར་གཏམ་བཤད་ལོགས་ཀ་འདྲ་བོ་ཅིག་གང་ལྟར་བྱས་བྱས། ད་དེ་ཡང་སྤྱིར་བཏང་དེ་འདྲ་ག་རེ་ཟེར་དེ་རྒྱ་ནག་ནང་ལ་དེ་རེད། ད་ཅིག་ད་ལྟ་སྔོན་མ་1989ནང་ལ་བྱུང་རྒྱུ་གང་ལྟར་དོན་རྐྱེན་དེ་སྒང་ལ་ཁོ་ཚོ་ཞེ་དྲག་སྐད་ཆ་བཤད་ཡི་མ་རེད། དེ་གང་ལྟར་ཁོ་ཚོས་ག་དུས་ན་རྦད་དེ་སྦས་བཞག་གི་རེད། རྦད་དེ་ཞེ་པོ་ཅིག་རྦད་དེ་གང་ལྟར་ད་རྦད་དེ་བཀག་འགོག་བྱས་བྱས་རྦད་དེ་ཕྱི་ལོགས་ལ་བསྟན་མ་ཐུབ་པ་བྱེད་རོགས། ད་ཡིན་ན་གང་ལྟར་དེ་རིང་འདུག་བ་ཞི་ཅིན་ཕིང་ངོས་ནས་རྦད་དེ་ད་དང་པོ་དེ་ལ་རྦད་དེ་དེ་ངོ་རྒོལ་རྒྱག་མཁན་མེད་པ་བཟོས་ཏེ་རྦད་དེ་ཞེ་པོ་ཡག་པོ་ཡིན་པ། འདི་ཙམ་མ་དེའི་ནང་ལ་རྦད་དེ་ཅང་ཙེ་མིན་གྱིས་ལས་ཀ་ཞེ་པོ་བྱས་པ་དང་གཏད་ར་བཟོ་ལ་ཞེ་པོ་ཅིག་གང་ལྟར་ཅིག་བཏང་ཤག་འདི་གི་མཉམ་དུ་ད་རུང་ད་ལྟ་ཁོ་ངོས་ནས་སྐད་ཆ་ཅིག་ག་རེ་བཤད་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ནི་རྦད་དེ་རྒྱ་ནག་ནང་ལ་དཔལ་འབྱོར་ཐོག་ནས་ཡར་རྒྱས་ཞེ་པོ་ཞིག་འགྲོ་གི་རེད་ཟེར། རྒྱ་ནག་མི་མང་གི་རྦད་དེ་འཚོ་བ་དེ་ཡར་རྒྱས་ཞེ་པོ་འགྲོ་གི་རེད་ཟེར། ད་དེ་ཡང་སྤྱིར་བཏང་ང་ཚོ་འཛམ་གླིང་རྒྱལ་སྤྱི་དེར་ད་ཅིག་དཔལ་འབྱོར་འཕེལ་རྒྱས་སྒང་ལ་ལྟ་མཁན་དེར་ཚོགས་པ་ད་དེ་ཚོ་ཚོགས་པ་ལ་ཡ་བཤད་ན་རྒྱ་ནག་གི་དཔལ་འབྱོར་དེ་སྔོན་མ་བསྡུར་ན་ཕར་མར་རྦད་དེ་ད་སྐྱོ་རུ་འགྲོ་གི་དེ་རེད་གནས་སྟངས་རེད་བ། ད་ཡིན་ན་གང་ལྟར་ཁོང་ཚོ་གི་དེ་འདྲའི་གང་ལྟར་ད་སྙན་ཐོ་སོགས་བསྟན་པ་ཡིན་ན་གང་ལྟར་ངའི་གནས་ཚུལ་རྦད་དེ་ཡར་རྒྱས་ཞེ་པོ་ཞིག་འགྲོ་གི་ཡོད་ལབ་ནས་དེ་འདྲའི་གང་ལྟར་ཁོ་ཡང་ཕར་སྐད་ཆ་དེ་འདྲ་ཅིག་གཏམ་བཤད་དེ་འདྲ་ཅིག་བྱས། དེ་བཞིན་ད་དེ་མཉམ་དེང་སང་ཚོ་ཉིན་རེའི་རྒྱལ་སྤྱིའི་གསར་འགྱུར་གལ་ཆེ་གཉིས་པ་དེ་ག་རེ་སྐོར་ལ་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་དེ་རིང་ད་ལྟ་ཚེས་17ཡམ་དེང་ད་ལྟ་སྤྱི་ཟླ་8པའི་ཚེས་17ནས་འགོ་བཙུགས་བྱས་ད་ལྟ་ཨ་རི་དང་ལྷོ་ཀོ་རི་ཡ་གཉིས་བར་ལ་ཉི་མ་11གི་དེ་རེད། གང་ལྟར་ཉི་མ་11གི་དམག་སྦྱོང་ཤུགས་ཆེ་བོ་ཞེ་པོ་ཅིག་བྱེད་ཀྱི་ཡོད། འོ་ད་འདི་ད་ལྟ་དམག་སྦྱོང་བྱས་སོ་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཚེས་16ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་བྱས་ལབ་ན། ད་འདི་ད་ལན་ད་ལྟ་ ཨ་རི་དང་ལྷོ་ཀོ་རི་ཡ་གི་དམག་སྦྱོང་དེ་སྔོན་མ་གི་དམག་སྦྱོང་དང་མ་འདྲ་བ་དེ་ཞེ་པོ་ཅིག་པ་དེ་གཞི་རྒྱ་ཆུང་རུ་བཏང་ཡིན། ད་ཁོ་དམག་སྦྱོང་བྱེད་ཡ་ཙམ་ཞིག་མ་གཏོགས་པ་དེ་སྔོན་མ་ནང་ལྟར་དཔེར་ན་དམག་མི་མང་པོ་བཏང་ཡ་རེད། ཨ་ནི་མཚོན་ཆ་གང་ནས་ཡིན་ནའང་རེད། ཨ་ནི་འགྲོ་སོང་གང་ནས་ཞེ་པོ་བཏང་གི་རེད། ད་དེ་ཚོ་པ་དེ་ད་ལན་པ་དེ་ཞེ་པོ་ཅིག་པ་དེ་ད་ཆུང་རུ་བཏང་ཡ། ད་ཅན་སྤྱིར་བཏང་སྲིད་འཛིན་ཁྲོམ་ཁོ་རང་པ་དེ་འཆར་གཞི་སྔོན་མའི་འཆར་གཞི་འགྲོ་ད་པ་དེ་ད་ལན་གྱི་དམག་སྦྱོང་དེ་པ་དེ་མེད་པ་བཟོ་ཡ་དེ་འདྲའི་འཆར་གཞི་དེ་རེད་ཡས། ད་ཡིན་ན་ག་ད་མཐའ་མ་དེ་ལ་པ་དེ་ད་མེད་པ་བཟོ་ཡ་ཚུལ་གང་ད་ཐག་གཅོད་བྱས་ད་པ་དེ་རྗེས་ལུས་ཐེབས་ཚར་བྱས་སོང་། དེར་སོང་ད་གང་ད་པ་དེ་མེད་པ་བཟོ་ཐུབ་མེད་པ་ཡིན་ན་ཡང་གང་ད་དམག་སྦྱོང་གི་ཚད་གཞི་དེ་གང་ད་སྔོན་མ་དང་བསྡུར་ན་ཞེ་པོ་ཅིག་པ་དེ་དམའ་རུ་བཏང་ཡོད། དེ་འདྲའི་གང་ད་ཁོ་རང་པས་གསལ་བསྒྲགས་ཨ་ནི་དེ་འདྲའི་ད་གཞི་རྒྱ་ཆུང་རུ་བཏང་ཡིན་ན་ཡང་དེ་ཡང་མིན་དེ་འདྲའི་གང་ད་དམའ་རུ་བཏང་གི་རྒྱུ་མཚན་དེ་ད་དེ་དང་པོ་དེ་ལ་གང་ད་ད་ཁོ་གཉིས་གང་ད་དམག་སྦྱོང་བྱེད་སྐབས་སུ་ཁོ་ཉི་མ་ཉི་མ་ལ་གང་ད་འགྲོ་སོང་ཞེ་པོ་ཞིག་འགྲོ། ད་དེ་གི་འགྲོ་སོང་མང་ཆེ་བ་དེ་གང་ད་ག་དུས་ན་གང་ད་ཨ་རི་གིས་བཏང་གི་རེད། དེར་སོང་ཙང་ཨ་ནི་རྟག་པར་ཨ་རི་བཏང་གི་རྒྱུ་མཚན་མེད་སོང་ཙང་དེ་ཆུང་རུ་བཏང་། ཨ་ནི་དེ་མཉམ་དུ་རྒྱུ་མཚན་གཉིས་པ་དེ་ད་དེ་ད་ལན་ད་ལྟ་ཨ་རི་དང་ཨི་རན་གྱི་དམག་འཁྲུག་ནང་ལ་ཨ་ནི་ལྷོ་ཀོ་རི་ཡའི་ངོས་ནས་ད་ཨ་རི་ལ་རོགས་པ་བྱས་མེད་པ་ཡིན་ནའང་རེད། ཡང་མིན་ན་ཨ་རི་མཉམ་དུ་གང་ད་ད་སླེབས་མ་སོང་། གང་ད་ཨ་རི་ལ་གང་ད་ད་རོགས་པ་དེར་བྱས་ཀྱང་ཨ་ནི་ཨི་རན་ལ་ཕར་གང་ད་དམག་སོགས་དེ་གས་རྒྱབ་མ་སོང་། དེ་འདྲ་སོང་དེ་རིང་གནད་འགག་ཞིག་བྱས་ཨ་ནི་ཚུར་རོགས་པ་མ་བྱས་ན་ཕར་ཡང་རོགས་པ་བྱེད་ཀྱི་ཁོ་གནད་འགག་སོགས་མེད་པའི་ཐོག་ནས་དེ་གཞི་རྒྱ་ཆུང་རུ་བཏང་རེད། ཨ་ནི་དེ་གི་མཉམ་དུ་གཞི་རྒྱ་ཆུང་རུ་བཏང་གི་རྒྱུ་མཚན་གསུམ་པ་དེ་ད་དེ་ད་དེ་རིང་ཐོག་ཡང་ལྷོ་ཀོ་རི་ཡ་དང་བལ་དེ་ཨ་རི་གཉིས་ལ་དམག་སྦྱོང་ཤུགས་ཆེ་བོ་ཞེ་པོ་བྱས། ཨ་ནི་དེ་གི་ཐད་ཀར་གང་ད་ཕར་ད་བྱང་ཀོ་རི་ཡ་ཡིན་ན་ཡང་མིན་ད་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨུན་ལ་དེ་གི་ཡང་ཁོང་ཁྲོ་ཞེ་པོ་ཞིག་བཟོ་གི་ཡོད་རེད། དཔེར་ན་ད་དེ་བཟོ་གི་ཡོད་དེ་ད་ཁ་སང་ཐོག་རང་བལ་དེ་མེ་ཤུགས་འཕུར་མདའ་ལྟར་གཡུགས་སོང་བལ་དེ་ད་ག་ད་ཁོ་མ་དགའ་བའི་ཐོག་ནས་དེ་ཙམ་མ་ཡིན་པ་བྱང་ཀོ་རི་ཡའི་ངོས་ནས་ད་དེ་རིང་ཐོག་ཨ་རི་དང་ལྷོ་ཀོ་རི་ཡའི་དམག་སྦྱོང་བྱས་ཏེ་ཁོ་ད་ཁོ་གཉིས་དམག་སྦྱོང་ཙམ་མ་ཡིན་པ་ད་དེ་མ་འོངས་པ་ཁོ་གཉིས་ངོས་ནས་བྱང་ཀོ་རི་ཡའི་ཟ་ཡས་ཀྱི་ག་ད་ལྟ་མཁན་གྱི་དེ་འདྲའི་དམག་སྦྱོང་བྱེད་ཀྱི་རེད་ཟེར་ཁོ་ཚོ་དེ་འདྲའི་ལྟ་སྟངས་ཡོད་རེད། དེ་སོང་ཙང་ཀིམ་ཇོང་ཨུན་ལ་གང་ད་ཕར་རླུང་མ་ལངས་པའི་ཆེད་དུ་ཨ་ནི་དེ་རིང་གི་དམག་སྦྱོང་བྱས་ཏེ་གཞི་རྒྱ་ཆུང་རུ་བཏང་། ཨ་ནི་དམིགས་སུ་བཀར་ཀྱང་ད་ཀིམ་ཇོང་ཨུན་དང་འབྲེལ་བའི་ཐོག་ནས་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ག་ཟེར་ཏེ་ད་ལྷོ་ཀོ་རི་ཡ་དང་ཨ་རིའི་དམག་སྦྱོང་གཞི་རྒྱ་ཆུང་རུ་བཏང་གི་ལ་དེ་གསལ་བསྒྲགས་མ་བྱས་སྔོན་ལ་སྲིད་འཛིན་ཁྲོམ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་Truth Social་ནང་ལ་རྦད་དེ་སྲིད་འཛིན་ཁྲོམ་ཁོ་རང་དང་ཀིམ་ཇོང་ཨུན་གཉིས་ཀྱི་འབྲེལ་བ་ཡག་པོ་ཡོད་དེ་འདྲའི་གང་ལྟར་ཡི་གེ་དེར་བྲིས་འདུག་འོ་ད་དེ་བྲིས་པ་ནང་དེ་གང་ལྟར་མཐའ་མ་དེ་ལ་གང་ལྟར་སྲིད་འཛིན་ཁྲོམ་ལ་རླུང་མ་ལངས་ཡའི་ཆེད་དུ་ཨ་ནི་དམག་སྦྱོང་དེ་གཞི་རྒྱ་ཆུང་རུ་བཏང་ཡོད་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་བྱས་ཙང་དེ་གི་མཉམ་དུ་ད་དེ་རིང་དུ་ད་སྲིད་འཛིན་ཁྲོམ་གྱིས་དེ་འདྲའི་གང་ལྟར་བས་ཐག་གཅོད་བྱས་དང་དེ་འདྲའི་གསལ་བསྒྲགས་བྱས་སོང་ན་ད་ད་དུས་ས་ལྷོ་ཀོ་རི་ཡ་གི་ནང་དེ་གང་ལ་གང་ལྟར་ད་ལྟ་དེ་གང་ལྟར་ད་དེ་ངའི་གནས་ཚུལ་གྱི་ད་དེ་གི་ད་ལྷོ་ཀོ་རི་ཡ་དང་ཨ་རི་གཉིས་བར་གྱི་འབྲེལ་བ་ལ་ག་ཁྱད་པར་འདྲ་བོ་དང་ཡང་མིན་ཅིག་ནི་ག་ལ་ད་ཤུགས་རྐྱེན་ག་ཚད་ཅིག་ཐེབས་ཀྱི་མིན་ལ་དེ་དེ་གང་ལ་ལྟ་དེ་ས་ནི་ད་ལྟ་ཡ་ཙམ་མ་ཡིན་པ་ད་གང་ལྟར་སྲིད་འཛིན་ཁྲོམ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ནས་ཡི་གེ་བྲིས་ཡ་ཡིན་ནའང་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་དམག་སྦྱོང་གི་གཞི་རྒྱ་དེ་ཆུང་རུ་བཏང་གི་རྒྱུ་མཚན་ཅིག་ཕ་ཀིམ་ཇོང་ཨུན་ལ་ག་ད་གཏན་འཁེལ་བྱས་ཆེད་དུ་དེ་བྱས་འདུག་འོ་དེ་འདྲ་སོང་ད་དེ་བྱས་པ་ནང་དེ་ག་ནི་ལྷོ་ཀོ་རི་ཡའི་ངོས་ནས་ད་ག་རང་རེ་བ་རྒྱག་གི་ཡོད་གང་ལྟར་ད་ལྟ་ཚེ་ལ་སྲིད་འཛིན་ཁྲོམ་ངོས་ནས་ད་ལྟ་སྔོན་མ་སྲིད་འཛིན་ཁྲོམ་ཁོ་རང་2018་སྐབས་སུ་སྲིད་འཛིན་བྱེད་སྐབས་སུ་ཀིམ་ཇོང་ཨུན་ཐུག་བྱས་དཀའ་ངལ་ད་སེལ་ཐུབ་ཡོད་མ་རེད། དེ་ནས་སེལ་གྱི་ཐབས་ཤེས་ད་བྱས་རོགས། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཨ་རིའི་འགོ་ཁྲིད་ངོས་ནས་ཀིམ་ཇོང་ཨུན་ཐུག་མཁན་དང་པོ་དེ་སྲིད་འཛིན་ཁྲོམ་རེད། འོ་དེ་འདྲ་སོང་ཙང་སྔོན་མ་བྱས་པ་ནང་དེ་ག་ད་ད་ལྟའི་ཆ་ལ་དེ་འདྲ་བོ་བྱེད་ཐུབ་པའི་དེ་འདྲའི་རེ་བ་དེ་འདྲ་ལྷོ་ཀོ་རི་ཡ་ངོས་ནས་རྒྱག་གི་ཟེར། དེ་ཙམ་མ་ཡིན་པ་ག་དེ་ཁོ་གཉིས་དཀྱིལ་མ་ལ་བར་འདུམ་ཚོར་རྒྱག་དགོས་ཤེ་ན་ལྷོ་ཀོ་རི་ཡ་རྒྱག་ག་ཡིན་པའི་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་བྱས་ཙང་འདི་གི་མཉམ་དུ་ད་དུང་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་ད་ཡང་ལྷོ་ཀོ་རི་ཡ་ལ་དེ་སྐྱོན་བརྗོད་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ཟེར་ལ་ནི་ཨ་རི་དང་ནི་ལྷོ་ཀོ་རི་ཡ་གཉིས་བར་ལ་ད་ཅིག་ད་ལྟ་བྱང་ཀོ་རི་ཡ་གི་ད་དཀའ་ངལ་ཆེ་ཤོས་དེ་ག་རེ་རེད། ད་དེ་ད་ལྟ་བྱང་ཀོ་རི་ཡ་ངོས་ནས་ད་རྦད་དེ་ཉི་མ་ཉི་མ་ལ་རྡུལ་ཕྲན་མཚོན་ཆ་མང་པོ་ཞེ་པོ་ཅིག་བཟོ་གི་རེད། འོ་དེར་སོང་ད་དེ་ད་ལྟ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཡ་སྒང་ལ་ནི་ཨ་རི་ངོས་ནས་ག་ད་ལས་འཆར་འདྲ་བོ་ཅིག་འགོ་བཙུགས་ཡོད། ད་ནི་དེ་ལས་འཆར་འགོ་བཙུགས་ཡ་ནང་ལ་ནི་ལྷོ་ཀོ་རི་ཡ་འཛུལ་ཡ་འདོད་པ་ཡོད་དམ་མེད་དེ་འདྲའི་གང་ལྟར་ཁོ་ཕར་འབྲེལ་བ་དང་བྱེད་སྐབས་སུ་ཨ་ནི་རྦད་དེ་ལྷོ་ཀོ་རི་ཡ་འཛུལ་ཡ་འདོད་པ་མེད་དེ་འདྲའི་གང་ལྟར་སྐད་ཆ་དེ་ར་ཁ་སང་དུ་བཤད་སོང་། འོ་དེ་འདྲ་སོང་ཙང་ད་ལྟའི་ཆ་གང་ལྟར་ལྷོ་ཀོ་རི་ཡ་དང་ཨ་རི་གཉིས་དེ་ཞེ་པོ་ཅིག་རྦད་དེ་དམག་སྦྱོང་བྱེད་ཀྱི་གནད་འགག་མེད་པའི་ཐོག་ནས་ཨ་ནི་དེ་གཞི་རྒྱ་ཆུང་རུ་བཏང་ཡོད་དེ་འདྲའི་གང་ལྟར་ཁོ་རང་བས་གསལ་བསྒྲགས་ཅིག་བྱས། དེ་ཕྱི་ད་དེ་མཉམ་དེང་ཙམ་ད་ཉིན་རེའི་རྒྱལ་སྤྱིའི་གསར་འགྱུར་གལ་ཆེ་བ་གསུམ་པ་དེ་ག་རེ་སྐོར་ལ་ཆགས་ཡོད་འདུག་ལབ་ན། ད་དེ་ཡང་ང་ཚོ་ག་ཟེར་དེ་ད་ཨ་ཧྥེ་རི་ཁ་གི་རྒྱལ་ཁབ་ད་ Republic of Congo, Democratic Republic of Congo ལབ་མཁན་ཅིག་ཡོད། ད་ག་ད་ཀོང་གོ་རུ་ད་དེ་རྒྱལ་ཁབ་ནང་ལ་ཨ་ནི་ཡང་དེ་ད་ང་ཚོ་ནད་ཡམས་དེ་ད་ཨི་བོ་ལ་ལབ་མཁན་ཅིག་ཡོད། ད་ང་ཚོ་གཟུགས་པོ་སྒང་ལ་འབུར་ཏོག་ཞེ་པོ་ཐོན་དེ་འདྲ་ནད་ཡམས་ད་དེ་གི་ནད་ཡམས་ད་དེ་ཆ་ཁོ་ཚོ་རྒྱལ་ཁབ་དེར་ཤུགས་ཆེ་བོ་ཞེ་པོ་ཅིག་རྦད་དེ་ཁྱབ་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་སྤྱིར་བཏང་དེ་གི་ནད་ཡམས་དང་པོ་འགོ་བཙུགས་ཡ་དེ་ཁ་སང་ཕལ་ཆེར་ཕྱི་ཟླ་ད་འགོ་བཙུགས་ལ་གང་ལྟར་ད་སྤྱིར་བཏང་དེ་སྔོན་ལ་ཡས་ཡས་སར་འདི་ན་གང་ལྟར་ཏིག་ཙམ་གང་ལྟར་ད་ཛ་དྲག་པོ་ཆགས་ཡ་དེ་ཁ་སང་སྤྱི་ཟླ་5་པ་གི་ཚེས་15་ཚུན་འགོ་བཙུགས་འདུག་ད་ཡིན་ན་ཁ་སང་སྤྱི་ཟླ་5་པ་ཚེས་15་འགོ་བཙུགས་ནས་དེ་རིང་སྤྱི་ཟླ་8་པའི་ཚེས་17་ཚུན་བར་སུ་རྦད་དེ་ཀོང་གོ་ནང་ལ་ཀོང་གོ་གི་མི་མང་2235་ཚེ་རྦད་དེ་ད་རྐྱེན་ལམ་དུ་ཤོར་ཚར་འདུག་དེ་ཙམ་མ་ཡིན་པར་ད་དེའི་གང་ལྟར་ད་ཅིག་ཤི་རྨས་ཀྱི་གྲངས་ཚད་དེ་སྔོན་མ་དེ་ན་2018་ནས་2020་བར་དེ་ཤི་རྨས་གྲངས་ཚད་བསྡུར་ན་རྦད་དེ་ཞེ་པོ་ཅིག་རྦད་དེ་ཚད་མཐོ་ཆགས་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ཉི་མ་ཉི་མ་ཡིན་ན་ཡིན་པ་གང་ལྟར་ཆུ་ཚོད་24་ནང་ལ་ད་ དེའི་ན་ཚ་ཕོག་མཁན་གྱི་ཅིག་གྲངས་ཚད་འཕར་གྱི་ཡོད། དེ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཕར་གྱི་ཡོད། དེ་འདྲའི་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ནི་དེ་ཙམ་མ་ཡིན་པ་ད་ལྟ་ཁ་སང་ཚོ་རྒྱལ་སྤྱིའི་དེར་ད་འཕྲོད་བསྟེན་ཚོགས་པ་ཁ་ཤས་ལ་ཡ་བྱས་ན་ད་འདི་ད་ལྟ་ནད་ཡམས་དེ་ངེས་ན་ནི་ཀོང་གོ་ནང་ལ་ཕལ་ཆེར་གལ་སྲིད་མི་གཅིག་ལ་དེ་ནད་ཡམས་དེ་ཁེལ་བ་ན་ལམ་སང་ཞིག་སྨན་བཅོས་བྱེད་མ་ཐུབ་ན་རྦད་དེ་ཆུ་ཚོད་ཕྱེད་ཀ་ནང་ལ་རྦད་དེ་ད་མི་བསད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་ཁ་ལོ་ད་སྐད་ཆ་དེར་བཤད། འདི་མཉམ་དུ་ད་ད་ཅི་དཀའ་ངལ་ཆེ་བོ་ད་ལྟ་དེའི་ནད་ཡམས་དེ་བཅོས་ཡས་ཀྱི་ད་ལྟ་ང་ཚོ་ད་སྨན་ཁབ་ལ་ད་ད་རུང་ད་ལྟ་ཅིག་ག་ད་ཏག་ཏག་ཅིག་གས་བཟོ་ཐུབ་མེད་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེ་གི་ད་འདི་མཉམ་དུ་ད་དེ་ག་སྲིད་ད་ནད་ཡམས་དེ་ན་བ་ན་ནི་ང་ཚོ་ད་རྟགས་མཚན་འདྲ་བོ་དེ་ད་དཔེར་ན་དང་པོ་དེ་ལ་ད་རྟགས་མཚན་ད་ན་ཚ་ཚང་མ་རྟགས་མཚན་འདྲ་བོ་རེད་དོ། རྟགས་མཚན་ཚང་མ་འདྲ་བོ་རེད་དོ། དཔེར་ན་དང་པོ་དེ་ལ་ཚ་བ་འབར་ཡ་གཅིག་རེད། ཨ་ནི་དེ་མཉམ་དུ་གཟུགས་པོ་ཞེ་པོ་དཀའ་ལས་ཁག་ཁག་རེད། ཨ་ནི་དེ་མཉམ་དུ་མགོ་ན་ཡ། ཨ་ནི་དེ་ཙམ་མ་ཡིན་པ་མཚམས་མཚམས་ཡང་སྐྱུག་མེར་ལངས་ཡོད་དོ། འོ་ད་དེ་འདྲའི་རིགས་གང་ལྟར་ན་བ་ཡིན་ན་ཨ་ནི་དེ་དང་དེའི་སྐབས་ད་འབྲེལ་བ་ཡོད་ས་རེད་ཞེས། ད་དེ་ད་ཅི་ད་ན་ཚ་གི་རྟགས་མཚན་ད་ང་ཚོ་ཧང་སང་ཟེར་ཡ་མ་རེད། མ་ན་ཚ་མང་ཆེ་གཅིག་པ་ཡིན་པ། དཔེར་ན་ང་ཚོ་སྔོན་མ་ང་ཚོ་ཏོག་དབྱིབས་ནད་དུག་ན་ཡི་སྐབས་སུ་ད་ག་རང་རེད། ཨ་ནི་དེ་ཅི་མ་ཅི་ད་ག་ད་རྟགས་མཚན་ད་ཚང་མ་འདྲ་བོ་རེད་ཞེས། ད་ཡིན་ན་གང་ལྟར་ག་རེ་ཡིན་མ་ད་ལྟའི་ཆ་ལ་ད་ལྟ་ཨ་ཧྥི་རི་ཀ་རྒྱལ་ཁབ་ཀོང་གོ་ནང་ལ་ཡང་དེ་གི་ནད་ཡམས་དེ་ཞེ་པོ་ཅིག་ཁྱབ་ཀྱི་དེ་འདྲའི་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ཉིན་རེའི་རྒྱལ་སྤྱིའི་གསར་འགྱུར་བཞི་པ་དེ་ག་རེ་སྐོར་ལ་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ཁ་སང་ད་ལྟ་སྤྱི་ཟླ་8པའི་ཚེས་15ཉིན་ཚོ་ལ་ནི་རྒྱ་གར་ནང་ལ་ད་ལྟ་རྒྱ་གར་རང་བཙན་ཐོབ་པའི་དེ་འདྲའི་གང་ལྟར་ད་ཉིན་མོ་གི་གང་ལྟར་མཛད་སྒོ་ཅིག་ཚོགས་རེད་བ། འོ་ད་དེ་ད་ལྟ་མཛད་སྒོ་ཚོགས་ཡ་སུ་དང་འབྲེལ་བའི་ཐོག་ནས་ད་གང་ལྟར་ཁ་སང་ཚེས་15ཉིན་ཚོ་ལ་ནི། ད་ང་ཚོ་འཇིགས་སྐུལ་རིང་ལུགས་པ་ལབ་དགོས་རེད་མ། གང་ལྟར་དྲག་སྤྱོད་ཚོགས་པ་མང་པོ་ཞེ་པོ་ཅིག་ངོས་ནས་ཨ་ནི་རྒྱ་གར་ལ་རྦད་དེ་ད་ཅིག་དཀའ་ངལ་སྤྲད་ཀྱི་ཐབས་ཤེས་མང་པོ་ཡང་མ་དེ་འདྲའི་གང་ལྟར་འཆར་གཞི་ཞེ་པོ་ཅིག་བཏིང་བྱས་ཙང་དེ་གི་འཆར་གཞི་བཏིང་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱ་གར་གྱི་ཉེན་རྟོག་པ་དང་དམག་མི་ངོས་ནས་ཨ་ནི་དེ་འདྲའི་གི་དྲག་སྤྱོད་ཚོགས་པ་གི་ཚོགས་མི་200ཙམ་རྦད་དེ་འཛིན་བཟུང་བྱས་ཚར་བའི་གནས་ཚུལ་ཐོན་གྱི་འདུག་གང་ལྟར་ད་དེ་རང་བཙན་གྱི་ཉིན་མོ་གི་མཛད་སྒོ་མ་ཚར་སྔོན་གྱི་རྦད་དེ་འདྲ་གཅིག་གཉིས་སྔོན་ལ་ཁོང་ཚོ་གིས་དེ་ད་འཛིན་བཟུང་བྱས་ཚང་མ་འགོ་བཙུགས་རེད། འོ་ད་འགོ་བཙུགས་བྱས་གང་ལྟར་རྦད་དེ་མི་200དེ་འདྲ་འཛིན་བཟུང་བྱས། ཨ་ནི་འཛིན་བཟུང་བྱས་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་འཛིན་བཟུང་བྱས་ཚར་བྱས་ཨ་ནི་ཁོང་ཚོ་གི་གང་ལྟར་ད་ཡིབ་ས་སུ་ནང་ལ་མེ་མདའ་ཡོད་པ། མེ་མདའ་གི་མདེའུ། ཨ་ནི་བམ། ཨ་ནི་དེ་ཙམ་མ་ཡིན་པ་ང་ཚོ་ད་མེ་ཤུགས་འཕུར་མདའ་སོགས་དེ་འདྲ་མང་པོ་ཞེ་པོ་ཅིག་ཁོང་ཚོ་ལ་རག་སོང་། ཨ་ནི་དེ་རག་སྐྱོ་གང་ལྟར་མེ་མདའ་དང་མདེའུ་དང་དེ་ཚོ་ཚང་མ་གང་ལྟར་པ་ཀི་སི་ཐན་གྱིས་བཟོས་ཡོད་རེད་ཟེར། འོ་ད་སོང་ད་ད་དུང་གང་ལྟར་འདི་གི་དྲག་སྤྱོད་ཚོགས་པ་ཚང་མ་གང་ལྟར་པ་ཀི་སི་ཐན་གྱིས་བེད་སྤྱོད་བྱས་བྱས་ཨ་ནི་ཚུར་རྒྱ་གར་ལ་དཀའ་ངལ་འཕྲད་ཐབས་ཤེས་ཞེ་པོ་ཅིག་བྱས་བྱས་ཟེར། ད་ཡིན་ན་གང་ལྟར་དེ་ཚོ་ཚང་མ་རྩ་མེད་བཟོ་ཚར་བའི་དེ་འདྲའི་གང་ལྟར་གསལ་བསྒྲགས་ཅིག་ད་ལྟ་དེ་རྒྱ་གར་གྱི་ནང་སྲིད་བཀའ་བློན་ད་ལྟ་དེ་ཨ་མིད་ཤཱ་ངོས་ནས་གང་ལྟར་ཅིག་བྱས། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ང་ཚོ་ད་ལྟ་ཁ་ཆེ་གི་ས་ཁུལ་ད་ལྟ་ཨི་རག་དང་ད་ལྟ་སི་རི་ཡ་ནང་ལ་ད་ལྟ་འཇིགས་སྐུལ་རིང་ལུགས་པ་ཞེད་སྣང་ཚ་བོ་ཞིག་ང་ཚོ་IS་ལབ་མཁན་རེད། འོ་ད་དེ་ད་ལྟ་ཚོགས་པ་དེ་གི་རྒྱབ་སྐྱོར་བྱེད་ས་གི་དེ་འདྲ་ཡང་ད་ལྟ་དྲག་སྤྱོད་ཚོགས་པ་ཡོད། དཔེར་ན་དེ་དྲག་སྤྱོད་ཚོགས་པ་དེ་མིང་ལ་ད་ལྟ་འདི་རེད་ཞེས་ཁ་སང་ང་ཚོ། ཤ་ལི་ཛད་བྷ་ཏི་འདྲ་བོ་ཅིག་གང་ལྟར་རེད་ཤག་འོ་ད་དེ་འདྲའི་དྲག་སྤྱོད་ཚོགས་པ་གི་རྦད་དེ་ཚོགས་པ་རང་དེ་དེ་འདྲའི་གང་ལྟར་ལྟེ་གནས་ཚང་མ་ཡང་ལྟེ་གནས་ཀྱི་རྦད་དེ་ཚང་མ་རྒྱ་གར་དམག་མི་དང་དེ་འདྲའི་གང་ལྟར་གཏོར་ཚར་བའི་དེ་འདྲའི་གང་ལྟར་བས་ད་ཡང་གསལ་བསྒྲགས་ཅིག་བྱེད་བྱ་བོ་དེ་འདྲ་སོང་ད་ད་གང་ལྟར་ད་ལས་དང་ད་སྤྱིར་བཏང་རྒྱ་གར་རང་བཙན་ཐོབ་ཀྱི་ཉིན་མོ་དེ་ལ་པ་ཀི་སི་ཐན་ངོས་ནས་རྒྱ་གར་ནང་ལ་དཀའ་ངལ་དེ་ཐབས་ཤེས་མང་པོ་བྱས་ཤག་དེ་ནས་དེ་ཚོ་ཚང་མ་གང་ལྟར་རྒྱ་གར་ངོས་ནས་ད་ཅིག་ཉེན་སྐྱོབ་བྱས་ཚར་བའི་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་དང་རྒྱ་གར་གྱི་ད་ལྟ་ང་ཚོ་ནང་སྲིད་བཀའ་བློན་ཨ་མིད་ཤཱ་ངོས་ནས་གང་ལྟར་ཅིག་བྱས། འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་ནི་ཉིན་རེ་དེ་རེད། ད་ཅིག་རྒྱལ་སྤྱིའི་གསར་འགྱུར་གལ་ཆེ་བ་ཁ་ཤས་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་པ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་ག་རེ་ཟེར་དེ་ད་ཡང་སང་ཉིན་གནངས་ཉིན་ཚོ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་ཕྱི་ད་དེ་མཉམ་མཐའ་མ་དེར་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ནི་བརྙན་ཐུང་ཡང་རྦད་དེ་མགོ་ནས་མཇུག་བར་དུ་ཅིག་ལྟ་ཐུབ་ན་དེ་ང་ལ་ཕན་ཐོགས། ཨ་ནི་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་ཅིག་འཕྲོད་ཐུབ་ན་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཚང་མས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རུ། འོ་ལགས་སོ། ཨ་ནི་ང་ཚོ་ཡང་ད་ལྟ་ཁ་ས་དེ་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།